རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་9་དང་ཕྱི་ལོ་2026་ལོའི་ཟླ་བ་དང་པོའི་ཚེས་27་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་སྐབས་16་པའི་ཕྱག་འཁྱེར་བཞེས་མཁན་དགེ་བཤེས་ལྷ་རམས་པ་རྣམས་ལ་མཇལ་ཁ་བསྩལ་བའི་སྐོར་དང་། སྔ་འགྱུར་རྡོར་གདན་རྙིང་མའི་ཆོས་སྒར་གྱི་པདྨ་སམ་བྷ་ཝ་གཙུག་ལག་ཁང་ཆེན་མོ་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཞུགས་གནང་བའི་སྐོར། སྦེལ་ཀོབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བརྒྱད་པ་དེ་འཚོགས་པའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱ་གར་མི་སེར་རྒྱལ་ཁབ་ཀྱི་ཉིན་མོའི་དུས་ཆེན་ཐེངས་77་པ་སྲུང་བརྩི་ཞུས་པའི་སྐོར། སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དམིགས་བསལ་ཚོགས་ཆེན་ཐོག་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཆེད་ཕེབས་གནང་བའི་སྐོར། བཞུགས་སྒར་དུ་རྒྱ་གར་བྱང་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་སྐབས་16་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་དགེ་འདུན་པ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། གཞི་རྩའི་བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་དགེ་ལྡན་རིག་གཞུང་གཅེས་སྐྱོང་ཚོགས་པ་གསར་འཛུགས་གནང་ཡོད་པ་དང་། ཕྱི་ལོ་1972་ལོ་ལ་དགེ་ལུགས་རྒྱུགས་སྤྲོད་ཆེན་མོའི་སྒྲིག་གཞི་གཏན་འབེབས་ཀྱིས་ཕྱི་ལོ་1974་ལོ་ལ་མགོན་པོ་མཆོག་ལ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་ཕྱག་འཁྱེར་ཐོག་མ་དེ་འབུལ་བཞེས་མཛད་དེ། ཕྱི་ལོ་1975་ལོར་སེ་ར་ཐེག་ཆེན་གླིང་དུ་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དངོས་སུ་དབུ་འཛུགས་ཀྱིས་འདས་པའི་ལོ་ངོ་50་འདིའི་ནང་དགེ་བཤེས་ལྷ་རམས་པ་ཁྱོན་བསྡོམས་2260་བསླབ་པ་མཐར་སོན་བྱུང་ཡོད་པ་རེད་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དབུ་བཞུགས་མཛད་ཡུལ་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་ཉེ་སྔོན་སྤྱི་ཟླ་12་པའི་ཚེས་25་ནས་27་བར་ཉིན་གྲངས་གསུམ་དང་། དེ་ནས་སྤྱི་ཟླ་དང་པོའི་ཚེས་22་ནས་25་བར་ཉིན་གྲངས་བཞི་བཅས་ཁྱོན་ཉིན་གྲངས་བདུན་གྱི་རིང་མགོན་པོ་མཆོག་གིས་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་། དགའ་ལྡན་བྱང་རྩེ་དང་ཤར་རྩེ་གྲྭ་ཚང་གཙོས་པའི་དགོན་སྡེ་གྲྭ་ཚང་ཁག་15་ཡི་བསྒྲུབ་བྱ་369་ལ་བསྙེན་རྫོགས་ཀྱི་བསླབ་སྡོམ་བཀའ་དྲིན་ཡང་བསྩལ་ཡོད་པ་རེད། ཟླ་བ་འདིའི་ཚེས་19་ནས་28་བར་སྔ་འགྱུར་རྡོར་གདན་སྨོན་ལམ་ཆེན་མོ་སྐབས་37་པ་དེ་འཚོགས་བཞིན་པ་དང་བསྟུན། ཉེ་ལམ་ཕྱི་ཚེས་23་ཉིན་རྡོ་རྗེ་གདན་སྨོན་ལམ་ཆེན་མོའི་ཚོགས་ཞུགས་པ་གྲྭ་བཙུན་སྔགས་གསུམ་གྱི་བཞུགས་གནས་སུ་ཆོས་སྒར་གྱི་པདྨ་སམ་བྷ་ཝ་གཙུག་ལག་ཁང་ཆེན་མོ་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོ་ཞིག་ཚོགས་གནང་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བི་ཧར་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨ་རིབ་མོ་ཧམ་མད་ཁཱན་མཆོག་དང་སྔ་འགྱུར་རྡོར་གདན་རྙིང་མའི་སྨོན་ལམ་ཆེན་མོའི་ཚོགས་གཙོ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་དབུས་པའི་རྙིང་མའི་བླ་ཆེན་རྣམ་པ་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། འབྲུག་གཞུང་གི་ནང་སྲིད་བློན་པོ་མི་རྗེ་ཚེ་རིང་མཆོག། འབྲས་ལྗོངས་མངའ་སྡེའི་དགོན་གནས་བློན་ཆེན་སྐུ་ཞབས་བསོད་ནམས་བླ་མ་མཆོག། བལ་ཡུལ་གྱི་སྐུ་ཚབ་བལ་ཡུལ་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་གཟིགས་པ་ཚེ་རིང་མཆོག། བོད་མི་མང་སྤྱི་འཐུས་ཁག་ཅིག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ། རྡོར་གདན་ས་གནས་ཀྱི་རྫོང་དཔོན་དང་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འཛིན་སྐྱོང་ཚོགས་ཆུང་གི་དྲུང་ཆེ་སོགས་དགོན་སྡེ་དང་ཚོགས་སྡེ་ཁག་གི་མི་སྣ། སྔ་འགྱུར་རྙིང་མའི་དགོན་སྡེ་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཆོས་སྡེ་ཁག་གི་སྐུ་ཚབ་སོགས་ནས་ལྷན་ཚོགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྡོར་གདན་རྙིང་མའི་སྨོན་ལམ་ཆེན་མོའི་ཆོས་སྒར་གྱི་པདྨ་སམ་བྷ་ཝ་གཙུག་ལག་ཁང་ཆེན་མོའི་དབུ་འབྱེད་མཛད་སྒོའི་དུས་ཚོད་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཉིན་མོར་འཚམས་འདྲི་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་འདིའི་ཐོག་ལ་ཕེབས་པའི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། གསུང་འཕྲིན་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱོགས་མཐའ་ཁག་ནས་ཕེབས་པའི་གྲྭ་བཙུན་སྔགས་གསུམ་གྱི་ཚོགས་འཚོགས་ཡུལ་ཆེད། ད་ཆ་ཆོས་སྒར་པདྨ་སམ་བྷ་ཝ་གཙུག་ལག་ཁང་གསར་བཞེངས་ཀྱི་རྟེན་དང་བརྟེན་པར་བཅས་པ་ལེགས་གྲུབ་བྱུང་བར་ཡི་རངས་དང་། འབྲེལ་ཆགས་ལས་བྱེད་ཀུན་ལ་བསྔགས་བརྗོད་མཛད་པ་དང་འབྲེལ། ཕྱི་ཡི་རྟེན་དང་བརྟེན་པ་ལེགས་གྲུབ་དང་ཆབས་ཅིག་གཙོ་བོར་ནང་གི་འཆད་ཉན་དང་བསམ་སྒོམ་རྣམ་པར་དག་པའི་རྒྱལ་བསྟན་སྤྱི་དང་བྱེ་བྲག་ཏུ་སྔ་འགྱུར་རང་བསྟན་དམ་པ་གོང་མ་དག་གིས་ཇི་ལྟར་འཛིན་སྐྱོང་སྤེལ་གསུམ་མཛད་པ་དེ་ལྟར་མི་ཉམས་རྒྱུན་འཛིན་དང་། བཙན་བྱོལ་དུ་སྔ་འགྱུར་བསྟན་པའི་གཙུག་རྒྱན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་དང་བདུད་འཇོམས་རིན་པོ་ཆེ། པད་ནོར་རིན་པོ་ཆེ་སོགས་ཀྱི་ཐུགས་ཁུར་འོག་དགོན་སྡེའི་བསྟི་གནས་ཁག་རིམ་འཛུགས་དང་རྒྱུན་འཛིན་གསོ་སྐྱོང་སོགས་འབད་པ་ལྷོད་མེད་མཛད་པ་ལྟར། འདུས་མང་ཡོངས་ནས་དམ་པ་ཁོང་རྣམས་ཀྱི་རྗེས་སུ་འབྲངས་ཏེ་སྒོ་གང་ས་ནས་འབད་པ་ཧུར་ཐག་གིས་སྔོན་བྱོན་གོང་མ་རྣམས་ཀྱི་ཐུགས་རེ་ཆུད་ཟོས་སུ་མི་འགྲོ་བར་བྱ་དགོས་པའི་བཀའ་སློབ་ཕེབས་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་གཟའ་འཁོར་སྔོན་མའི་ཕྱི་ཚེས་23ནས་25བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བརྒྱད་པ་དེ་ཚོགས་གནང་ཡོད་པ་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་གཏན་འཇགས་ཚོགས་མི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། ཐེངས་འདིའི་ཚོགས་འདུའི་ཐོག་ལ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ནང་བོད་དོན་དང་འབྲེལ་བའི་ཐབས་ཇུས་སྤེལ་ཕྱོགས་ཇི་དགེའི་སྐོར་ལ་བཀའ་བསྡུར་གནང་ཡོད་པ་གསུངས་ཀྱི་འདུག། དེ་རིང་ང་ཚོ་དེ་སྦེལ་ཀོབ་ལ་ཡ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་རྒྱས་འཛོམས་ཚོགས་འདུ་ཐེངས་བརྒྱད་པ་དེ་ཨ་ནི་ཕྱི་ཟླ་དང་པོའི་ཚེས་23 25བར་དུ་སྐོང་ཚོགས་གནང་ཡོད་རེད། ཨ་ནི་ཚོགས་འདུའི་ཐོག་ལ་གཙོ་བོ་ད་ང་ཚོ་བཀའ་བསྡུར་ཞུ་ཡ་དེ། ཚོགས་འདུ་ཐེངས་བདུན་པའི་ཐོག་ལ་ང་ཚོ་ལས་དོན་མཇུག་སྐྱོང་ཞུ་དགོས་ཡ་ཁག་ཅིག་ཡོད་རེད། དེ་གས་དེ་དུ་ང་ཚོ་མཇུག་སྐྱོང་ཞུ་ཡ་ཅིག་གཙོ་བོ་དེ་ཆགས་བསྡད་ཡོད། ཨ་ནི་ད་ཉེ་བའི་ཆར་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ད་ལྟ་བོད་ནང་ཁ་སོ་རེད། ཆབ་སྲིད་ཀྱི་ད་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཤིང་ད་དེའི་འཕོ་འགྱུར་གྱི་ནང་ལ་ཡ་ཨ་ནི་ང་ཚོ་བོད་དོན་ཐོག་ལ་ཡ་ཨ་ནི་ང་ཚོ་གོ་སྐབས་འཚོལ་ཡ་ག་རེ་འདུག་ད་ནང་བཞིན་དེའི་སྒང་ལ་ཡ་ང་ཚོ་ཅིག་ཐབས་ཇུས་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དང་ཡང་བཀའ་བསྡུར་ཞུ་དགོས་ཡ་དེ་ཚོའི་ཐོག་ལ་ཡ་ང་ཚོ་ད་གང་དུས་ཚོད་བཏང་བྱས་འདུག་ཞུ་གི་ཡོད་ཞུ་ཡ་ཡིན། ཉིན་གསུམ་གྱི་རྒྱས་འཛོམས་ཚོགས་འདུ་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུའི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཟླ་བ་ཚེ་རིང་ལགས། གཞན་ཡང་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་དང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་གནས་ཡུལ་རྒྱ་གར་རྒྱལ་ཁབ་ལ་གུས་བཀུར་དང་ཆེ་མཐོང་མཚོན་ཕྱིར་རྒྱ་གར་མི་སེར་རྒྱལ་ཁབ་ཀྱི་ཉིན་མོའི་དུས་ཆེན་ཐེངས་77པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ཁ་སང་སྤྱི་ཟླ་དང་པོའི་ཚེས་26སྟེ་དེ་སྔ་ཕྱི་ལོ་1950ལོར་རྒྱ་གར་རྒྱལ་ཁབ་ཀྱི་རྩ་ཁྲིམས་གཏན་འབེབས་གནང་སྟེ་རྒྱལ་ཁབ་དེ་ཉིད་དམངས་གཙོའི་ལམ་ལུགས་ཐོག་ལ་བསྐྱོད་ནས་ད་བར་ལོ་ངོ་77འཁོར་བའི་ཉིན་མོར་སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གསེར་ཏོག་མཆོད་རྟེན་མདུན་ཐང་དུ་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་མཆོག་སྤྱི་འཐུས་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་ཀྱིས་གཙོས་པའི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་དང་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་ནས་དཔལ་ལྡན་སྲིད་ཚབ་མཆོག་གིས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་པ་དང་སྦྲགས་རྒྱ་གར་མི་སེར་རྒྱལ་ཁབ་ཀྱི་ཉིན་མོའི་དུས་ཆེན་ཐེངས་77པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་དགའ་བསུའི་འཚམས་འདྲི་དང་སྦྲགས། ལོ་རྒྱུས་ཐོག་ནས་འཕགས་བོད་གཉིས་བར་ཆོས་དང་རིག་གཞུང་ཐོག་ནས་འབྲེལ་ལམ་གཏིང་ཟབ་ཡོད་ལ། བོད་ལ་དུས་འགྱུར་བྱུང་རྗེས་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་མཛད་པ་བཞིན་རྒྱ་གར་གཞུང་མང་གཉིས་ནས་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་ཡོད་སྐོར་གསུངས་པ་དང་འབྲེལ། དཀའ་ཚེགས་ཆེ་བའི་དུས་སྐབས་འདིར་རྒྱ་གར་གྱིས་བོད་མི་རྣམས་ལ་རོགས་སྐྱོར་གནང་བ་འདིས་བོད་མི་ཚོས་དུས་རྟག་ཏུ་དྲན་དགོས་པའི་ནན་སྐུལ་གནང་འདུག། ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོའི་རེ་འདུན་ཞུས་པ་ནང་བཞིན། ཨ་ནི་ཆོས་རིག་གཞུང་ཤེས་ཡོན་གཞིས་ཆགས་སྔ་ཕྱི་བར་གསུམ་རྒྱ་གར་གཞུང་གིས་འདི་འདྲའི་མཐུན་འགྱུར་འདྲ་མིན་གནང་བ་དེ་ཧ་ལས་པ་ཅིག་སྤྱིར་བཏང་དཀའ་ངལ་ཡོད་པའི་ཅིག་གིས་ཨ་ནི་གཞན་པ་ལ་རོགས་སྐྱོར་བྱས་བསམ་བློ་ཞེ་དྲག་འཁོར་མ་རེད་ད། འདི་ཁྱེད་ཚོ་མཁྱེན་གྱི་རེད་པ། རྒྱ་གར་འདི་འདྲའི་དཀའ་ངལ་ཡོད་དེ་ཡིན་ན་ཡང་ཡ་རུང་ཅིག་རེ་འདུན་ཞུས་པ་ནང་བཞིན་ད་འདི་འདྲའི་གནང་བ་དེ། མ་འོངས་བོད་ཀྱི་ལོ་རྒྱུས་ནང་ལ་དེབ་གསར་ནང་ལ་དབྱིན་ཇི་མི་གཅིག་འཁྱེར་དགོས་ཡ་ཅིག་དང་བོད་མི་ཚང་མས་ད་རྒྱ་གར་གྱི་ང་ཚོ་དཀའ་ངལ་ཆེ་བའི་དུས་དེ་ལ་འདི་ག་ཚོད་རོགས་སྐྱོར་གནང་བ་དེ་ནམ་ཡང་ཆད་ཡ་མེད་པ་ཞིག། ལྷག་པར་དུ་དཔལ་ལྡན་སྲིད་ཚབ་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་དུས་སྐབས་འདིར། བཙན་བྱོལ་རང་དབང་ལུང་པར་གནས་སྡོད་བོད་མི་ཚོས་རང་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་མུ་མཐུད་གནང་གལ་ཆེ་བའི་ལམ་སྟོན་ཡང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་25རེས་གཟའ་ཉི་མའི་ཉིན་མོར་སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དམིགས་བསལ་ཚོགས་ཆེན་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར་གཞུང་འབྲེལ་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། སྐབས་དེར་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་བོད་མི་སྒྲིག་འཛུགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པའི་གོ་སྒྲིག་འོག་རྡ་ས་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དུ་ཉེ་ལམ་ཕྱི་ཚེས་22ནས་24བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་བྱང་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་གཞོན་སྐྱེས་རྣམས་ལ་བོད་དོན་ཞུ་གཏུག་གི་ཐབས་བྱུས་རྒྱུས་སྟོན་དང་ས་གནས་སུ་འབྲེལ་ལམ་གོང་མཐོར་གཏོང་ཐབས་དང་ནང་བཞིན་བོད་མིའི་འཐབ་རྩོད་ནང་ལ་འགོ་ཁྲིད་ཀྱི་ནུས་པ་གསོ་སྐྱོང་བྱ་རྒྱུར་དམིགས་ཏེ་གོ་སྒྲིག་གནང་བའི་ཟབ་སྦྱོང་འདིའི་ཐོག་རྡ་ས་དང་ལྡི་ལི། ཅན་དི་གར། ཝཱ་ར་ཎ་སི། ཤེ་ལོང་། འབྲས་ལྗོངས། རྡོ་རྗེ་གླིང་། ར་ཝང་ལ་བཅས་ནས་བོད་པའི་གཞོན་སྐྱེས་38ཙམ་མཉམ་ཞུགས་གནང་འདུག། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས། བོད་དོན་ཞུ་གཏུག་སྤེལ་ཕྱོགས་ཀྱི་ཟབ་སྦྱོང་འདིའི་གལ་གནད་དང་དགོས་དམིགས་སྐོར་ལ་ངོ་སྤྲོད་གནང་ཞིང་། བོད་མིའི་འཐབ་རྩོད་ཐོག་ལ་བོད་པའི་གཞོན་སྐྱེས་ཀྱི་འོས་འགན་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་ཟབ་སྦྱོང་ཐོག་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་ཀྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོ་སྤྲོད་དང་ཚོགས་པའི་ངོས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་སྐོར་ལ་གསུངས་གནང་འདུག། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ངོ་སྤྲོད་དང་ཉེ་ཆར་ལས་འགུལ་གལ་ཆེ་སྤེལ་བ་ཁག་གི་སྐོར་ལ་གསུངས་གནང་འདུག། ཕྱོགས་མཚུངས་ཟབ་སྦྱོང་ཐོག་ལ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་དང་འགན་འཛིན་གཞོན་པ་བསོད་ནམས་བདེ་ཆེན་ལགས་རྣམ་གཉིས་ནས་གཞོན་སྐྱེས་ཀྱི་འགོ་ཁྲིད་དང་འཚེ་མེད་ཞི་བའི་འབྲེལ་ལམ་གྱི་ཐོག་ལ་ཟབ་ཁྲིད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།